དེ་ཡང་སྤྱི་ལོ་841ལོར་བོད་ཆེན་པོའི་བཙན་པོ་ཨུ་དུམ་ཏན་སྐུ་གྲོངས་རྗེས། ཕོ་བྲང་ནང་ཁུལ་དུ་སྤྱན་ལ་མ་ཆུན་པར་ཡུམ་བརྟན་དང་འོད་སྲུང་ཕྱོགས་ཁག་གཉིས་སུ་གྱེས་ཤིང་། སོ་སོའི་ཕྱོགས་བློན་འབངས་ཐ་དད་ཀྱིས་བཟུང་སྟེ་ཡུམ་བརྟན་གྱིས་དབུ་རུ། འོད་སྲུང་གིས་གཡོ་རུ་བཟུང་ནས་དབུ་གཡོར་འཁྲུག་པར་བྱས། ཡུལ་གྲུ་ཕལ་མོ་ཆེར་ཆེ་སྲིད་དང་ཆུང་སྲིད། མང་ཚན་དང་ཉུང་ཚན། གསེར་པ་དང་གཡུ་པ། ཤ་ཟན་དང་རྩམ་ཟན་ཞེས་སྡེ་གཉིས་སུ་ཆད་དེ། སྟོབས་འབྱོར་མངའ་ཐང་ཕུན་སུམ་ཚོགས་པའི་བོད་བཙན་པོའི་རྒྱལ་རབས་སིལ་བུར་འཐོར་བའི་ངང་ཚུལ་ཡིད་སྐྱོ་བ་དེ་བྱུང་། དེ་དང་མཉམ་དུ་མདོ་སྨད་ནས་དབུས་གཙང་ལ་ཐུག་གི་བར་བོད་ཁམས་ཡོངས་ལ་འབངས་ཁེངས་ལོག་བྱུང་སྟེ། ཡུལ་མཐའ་སོ་སྲུང་གི་དམག་དཔོན་རྣམས་ཀྱང་ཕན་ཚུན་འཁྲུག་ལོང་གི་ནང་དུ་ཞུགས་པས། ཕྱིའི་སོ་ཁ་ཤོར་བ་དང་ནང་དུ་གཅིག་གྱུར་གྱི་སྲིད་དབང་འཛིན་ཐུབ་མཁན་མ་བྱུང་ལ། དར་མའི་སྲས་ཡུམ་བརྟན་དང་འོད་སྲུང་གི་རྒྱུད་པ་དག་གིས་ཀྱང་གཅིག་ཁོངས་གཅིག་ལ་མི་འདུ་བའི་རྒྱལ་ཕྲན་མང་པོ་བཙུགས། དེ་དག་གི་ཁྲོད་ནས་ཁྲི་གནམ་ལྡེ་འོད་སྲུང་གི་རྒྱུད་པས་བཟུང་བ་གུ་གེའི་རྒྱལ་རབས་སུ་གྲགས་པ་དེ་ཉིད། ལོ་ངོ་བདུན་བརྒྱར་སྤྱི་ལོ་980ནས་སྤྱི་ལོ་1630ཉེ་བའི་རིང་སྟོད་མངའ་རིས་ཀྱི་ཡུལ་དུ་རྒྱལ་ཐོག་30ཙམ་འདུས་ཤིང་། ཆོས་སྲིད་གང་གི་ཐད་ནས་ཀྱང་བོད་ཀྱི་ལོ་རྒྱུས་སྟེང་གོ་གནས་མི་དམན་པ་བཟུང་མྱོང་བར་མ་ཟད། བོད་ཀྱི་ལོ་རྒྱུས་སྟེང་གི་རྒྱལ་རབས་རིང་ཤོས་སུ་གཏོགས། གུ་གེའི་རྒྱལ་རབས་ནི་བོད་དུ་ཕྱིའི་དགྲས་བཙན་འཛུལ་མི་ཐུབ་པར་འགོག་སྲུང་བྱ་ཆེད་བརྩིགས་པའི་ལྕགས་རི་ཞིག་དང་འདྲ་བར་མཐའ་མཚམས་སྲུང་ནས་མི་ལོ་700ལྷག་ལ་གནས་པ་དང་། མཇུག་མཐར་གྲུབ་མཐའི་འགལ་འབྲེལ་དང་ཕུ་ནུའི་དབང་རྩོད། རྒྱུ་རྐྱེན་སྣ་ཚོགས་ཀྱི་དབང་གིས་ཉམས་དམས་སུ་འགྲོ་སྐབས་ལ་དྭགས་རྒྱལ་པོའི་དབང་དུ་བསྡུས་ནས་འཇིག་པར་གྱུར། 快手，拥抱每一种生活。